འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་བརྙན་ཐུང་དེ་གང་ཡིན་ཞེ་ན། རྗེ་བླ་མ་བློ་བཟང་གྲགས་པ་དཔལ་བཟང་པོ་མཆོག་གི་མཛད་ཆེན་བཞིའི་ཡ་གྱལ་ཆོ་འཕྲུལ་སྨོན་ལམ་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེའང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཆོ་འཕྲུལ་སྨོན་ལམ་ཚོགས་པའི་གོ་སྒྲིག་འོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ཉིན་གསུམ་རིང་ཆོ་འཕྲུལ་སྨོན་ལམ་དུ་ཚོགས་གནང་གི་འདུག་རེས་གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་གོ་སྟོན་མཛད་སྒོ་ཡང་ཚོགས་གནང་གི་འདུག་ཆོ་འཕྲུལ་སྨོན་ལམ་སྐབས་གཙོ་བོ་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་སོགས་བླ་སྤྲུལ་དགེ་བཤེས་བརྒྱ་གྲངས་བརྒལ་བ་གདན་འཛོམས་པའི་ཐོག་ཏུ་ཚོགས་གནང་གི་འདུག་རྩ་བའི་བོད་ཟླ་དང་པོའི་ནང་ཆོ་འཕྲུལ་དུས་ཆེན་ཡང་དུས་སུ་འཁེལ་གྱི་ཡོད་རེད། ཆོ་འཕྲུལ་དུས་ཆེན་ཟེར་ན་ག་འདྲས་ཅིག་ལ་གོ་གི་རེད་ཞུས་པ་ཡིན་ན། སྟོན་པ་ཐུབ་པའི་དབང་པོས་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཆོ་འཕྲུལ་གྱི་སྒོ་ནས་ཕམ་པར་མཛད་ནས་དམ་པའི་ཆོས་ཀྱི་རྒྱལ་མཚན་ཕྱོགས་བརྒྱར་བསྒྲེངས་པའི་དུས་ཆེན་ཁྱད་པར་ཅན་ཅིག་ལ་ཆོ་འཕྲུལ་དུས་ཆེན་ཟེར་གོ་ཡ་འདུག་ས་རེད། དེ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་དགུང་གྲངས་57་ལ་ཕེབས་པའི་སྐབས་མཉན་ཡོད་ཛེ་ཏའི་ཚལ་དུ་ཆོ་འཕྲུལ་ཟླ་བའི་ཚེས་1་ནས་གང་ལྟར་མུ་སྟེགས་ཀྱི་སྟོན་པ་རྫོགས་བྱེད། ནགས་ལྷས་ཀྱི་བུ། ཡང་དག་རྒྱལ་བ་ཅན། མི་ཕམ་སྤྲེའུ་ལ་བ་ཅན། ཀ་ཏའི་བུ་ནོག་ཆེན། གཅེར་བུ་བ་གཉེན་གྱི་བུ་སོགས་དང་ཆོ་འཕྲུལ་འགྲན་གནང་བྱས། ཚེས་8་ཀྱི་ཉིན་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཕམ་པར་མཛད་པ་འདུག་ས་རེད། དེ་སོང་ཙང་མཉན་ཡོད་དུ་ནས་ཆོ་འཕྲུལ་བསྟན་པའི་ཕྱི་ལོ་དེ་ནས་གང་ལྟར་ཆོ་འཕྲུལ་གྱི་མཆོད་པ་རྒྱ་ཆེན་པོ་ཚུགས་བྱས། རྒྱ་གར་གྱི་ཡུལ་ལུང་སོ་སོ་སོ་ཆོ་འཕྲུལ་དུས་ཆེན་སྐབས་གང་ལྟར་མཆོད་པ་རྒྱ་ཆེན་པོ་འབུལ་ཡག་གི་སྲོལ་དེ་འདུག་སེ་དར་བ་འདུག་ས་རེད། དེ་སོང་ཙང་དེའི་རྐྱེན་བྱས་བྱས་ང་རང་ཚོ་བོད་གངས་ཅན་ལྗོངས་སུ་ཡང་ཆོས་རྒྱལ་གོང་མ་ཚོས་ཆོ་འཕྲུལ་དུས་ཆེན་སྐབས་མཆོད་པ་རྒྱ་ཆེན་པོ་འབུལ་ཡག་གི་སྲོལ་དེ་འདུག་སེ་ཡོད་རེད། ལྷག་པར་དུ་རྗེ་བདག་ཉིད་ཆེན་པོས་སྔོན་སྟོན་པ་ཐུབ་པའི་དབང་པོས་མཉན་ཡོད་ཛེ་ཏའི་ཚལ་དུ་ཆོ་འཕྲུལ་བསྟན་པའི་མཛད་བཟང་དེ་དག་ལ་རྗེས་དྲན་ཞུ་ཕྱིར། སྣེ་གདོང་མི་དབང་གྲགས་པ་རྒྱལ་མཚན་དང་སྣེའུ་དཔོན་ནམ་མཁའ་བཟང་པོ་སོགས་གང་ལྟར་དད་ལྡན་སྦྱིན་བདག་ཁག་ལ་སྐུལ་མ་མཛད་གནང་བྱས། ལྷ་ལྡན་གཙུག་ལག་ཁང་ཉམས་གསོ་དང་སྦྲགས། གཙུག་ལག་ཁང་གི་ནང་རྟེན་གྱི་གཙོ་བོ་སྟོན་པ་དགུང་གྲངས་12་ཀྱི་སྐུ་ཚད་ཇོ་བོ་ཤཱཀྱ་མུ་ནེ། དེང་སང་ང་རང་ཚོ་འདུག་སེ་མཇལ་ཡ་ཡོད་པ་དེ་འདུག་སེ་རེད། ཇོ་བོ་ཤཱཀྱ་མུ་ནེར་འབོད་པ་དེ་གང་ལྟར་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ང་རང་ཚོ་བོད་གངས་ཅན་གྱི་སྐྱེ་འགྲོ་རྣམས་ཀྱི་ཚོགས་དང་བསོད་ནམས་བསགས་པའི་ཞིང་དུ་བཞུགས་སུ་གསོལ་བའི་ཆེད་དུ། སྤྲུལ་སྐུ་ནས་ཚུར་ངེས་པ་ལྔ་ལྡན་གྱི་ལོངས་སྐུར་འདུག་སེ་ཞལ་བསྒྱུར་མཛད་པ་འདུག་སེ་ཅིག་རེད། དེ་མ་ཟད་པའི་ཨ་ནི་གཙུག་ལག་ཁང་ནང་གི་སྐུ་བརྙན་བྲིས་འབུར་མང་པོ་ཅིག་ལ་གང་ལྟར་ཞལ་ཟས་སྒྲོན་འབུལ་མཛད་ཡ་དང་། ཨ་ནི་མཆོད་སྤྲིན་ཚར་དུ་དངར་བ་བཤམས་ཡ། ད་ག་ནང་བཞིན་དགེ་འདུན་8000་ལྷག་ལ་གང་ལྟར་མང་ཇ་སྐུ་འགྱེད་ཕུལ་ཡ་གིས་མཚོན་པའི་གང་ལྟར་སྤྱི་ལོ་1409་ལོར་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་དེ་གསར་གཏོད་མཛད་པ་ཅིག་འདུག་སེ་རེད། དེ་སོང་ཙང་སྔོན་བྱོན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་གང་ལྟར་ཆོ་འཕྲུལ་སྨོན་ལམ་སྐབས་འདུག་སེ་ཐུགས་སྨོན་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་སོང་ཙང་ང་རང་ཚོས་ད་སྔོན་གྱི་སྐྱེས་བུ་དམ་པ་ཁོང་རྣམས་ཀྱིས་སྨོན་ལམ་བཏབ་པ་ལས་ལྷག་པ་ཅིག་ང་རང་ཚོས་སྨོན་ལམ་རྒྱབ་ཡ་འདུག་སེ་ཡོད་མ་རེད། དེ་སོང་ཙང་སྔོན་གྱི་སྐྱེས་ཆེན་དམ་པ་རྣམས་ཀྱིས་སྨོན་ལམ་ཇི་ལྟར་ཐུགས་སྨོན་ཇི་ལྟར་གནང་པ་དེ་དེ་བཞིན་དུ་འགྲུབ་པར་ཤོག་ཞེས་བྱས་དེ་འདྲའི་ཅིག་ང་རང་ཚོས་བསམ་བློ་འཁྱེར་བའི་སྟེང་ནས་ཨ་ནི་ཆོ་འཕྲུལ་སྨོན་ལམ་གྱི་ཞལ་འདོན་དང་དེ་འདྲ་བཏོན་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཅིག་དང་གང་ལྟར་ས་ཆོད་ཆེན་པོ་ཅིག་ཡོང་གི་རེད། གཙོ་བོ་གལ་ཆེ་ཤོས་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུང་ཡ་ནང་བཞིན་ཐོག་མར་ཀུན་སློང་དེ་ཡག་པོ་ཅིག་བཟོས་ན་ཨ་ནི་མཇུག་ཏུ་བསྔོ་བ་དེ་ཨ་ནི་མ་བརྗེད་པ་བྱས་བྱས་གང་ལྟར་དེ་འདྲའི་ཅིག་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། མདོར་བསྡུས་ན་དེ་རིང་ཆོ་འཕྲུལ་སྨོན་ལམ་དང་འབྲེལ་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། ཐུགས་དགྱེས་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ཚོགས་པ་ཆེན་པོ་གང་ཞིག་ཐོབ་གྱུར་ཞིང་། གང་ལ་བརྟེན་ནས་མཆོད་སྦྱིན་ཆེན་པོ་མང་པོ་གྲགས་དང་མཐོ་རིས་ཐོབ། བརྒྱ་བྱིན་ལོངས་སྤྱོད་ལ་ཡང་དྲན་པའི་རྒྱལ་པོ་རྒྱལ་སྲིད་ཐོབ་པ་དེ་སྤངས་ནས། ཅི་ཞིག་མཐོང་ནས་མཆོད་སྦྱིན་མིག་ཅི་ཞིག་མཐོང་ནས་མཆོད་སྦྱིན་མིག་སྦྱིན། ཆོ་ག་འདི་ནི་སུ་ལས་སློབ། མཆོད་སྦྱིན་བྱས་པས་སུམ་ཅུ་རྩ་གསུམ་ཉིད། གྲགས་པས་ཀུན་ཏུ་རབ་ཏུ་གསལ་གྱུར་ཞིང་། མི་དབང་གཙུག་གི་འོད་ཀྱིས་རྐང་བརྒྱན་པ། ཅི་ཞིག་འདོད་ཅིང་མིག་ནི་སྦྱིན་པར་བྱེད། དེ་ནས་རྒྱལ་པོ་དེས། ལྷ་རམས་པ་བཀྲ་ཤིས་བདེ་ལེགས། ཁྱེད་རང་དངོས་གནས་དྲང་ཊི་ཝི་ནང་མ་གཏོགས་མི་དངོས་གནས་མཐོང་ན་མི་དངོས་གནས་མཐོང་ན་ཁོང་ཚོ་སྙིང་རྗེ། ཅེས་པའི་ཚིག་གིས་སྨྲས་པ། ང་ཕེབས་འདི་ནས་ས་རྡུལ་ཐོབ་ཕྱིར་མིན། མཐོ་རིས་ཐར་པ་གྲགས་པ་ཐོབ་ཕྱིར་མིན། སློང་བ་འདི་ནི་དོན་མེད་མི་འགྱུར་ཞིང་། འཇིག་རྟེན་སྐྱབས་ཕྱིར་ང་ནི་འདི་ལྟར་འབད། དེ་ནས་རྒྱལ་པོ་དེ་མེ་ཏོག་ཨུཏྤ་ལའི་མཐིང་གའི་འདབ་མ་ལྟར་མཛེས་ཤིང་ཡིད་དུ་འོང་བའི་མིག་ཡ་གཅིག་མིག་ཡ་གཅིག་སྨན་དཔྱད་ལས་བྱུང་བ་བཞིན་དུ་དལ་བུས། སྦྱིན་པར་བྱ། མི་འདོད་པ་ནི་སྦྱིན་ཡང་དགའ་མི་འགྱུར། ཆུ་ཁྱེར་བ་ལ་ཆུ་ཡིས་ཅི་ཞིག་བྱ། དེ་བས་སློང་བའི་དོན་དེ་འདི་ལ་སྦྱིན། དེ་ནས་རྒྱལ་པོའི་བློན་པོ་ཆེན་པོ་རབ་ཏུ་ཡིད་གཅུགས་ཤིང་དྲིས་པ་གཅིག་བྱམས་པའི་ཤུགས་ཀྱིས། རྒྱལ་པོ་དྲང་སྲོང་ང་ལ་ཅི་འདོད་པའི་མཆོག་དེ་སློངས་ཤིག་ ག་རེ་དགོས་ན་ང་ལ་སློང་རོགས་བྱེད། སློང་ཞིག་དེ་ནས་རྒྱལ་པོ་དེས་སྦྱིན་པ་ལ་གོམས་ཤིང་སློང་བ་ལ་མ་གོམས་པའི་ཕྱིར་བསྟན་པས་འཛུམ་ཞིང་ངོ་ཚ་མི་བྱེད་ཅིང་རླབས་ཆེན་དུ་སྨྲས་པ། བརྒྱ་བྱིན་བདག་ལ་ནོར་མང་ཞིང་། དམག་ཚོགས་ཆེ་ཞིང་མཐུ་དང་ལྡན། ད་ནི་ལོང་བར་གྱུར་པ་བདག་འཆི་བ་པ། དེ་ནི་རི་དང་བཅས་ས་ཆེན་པོ་གཡོ། རྒྱ་མཚོ་རླབས་ཀྱང་དུས་ལས་འདས་པར་བྱུང་། ལྷ་རྣམས་ཀྱིས་ཀྱང་རྔ་བོ་ཆེ་དག་དང་། ཟབ་ཅིང་སྙན་པའི་སྒྲ་ཆེན་པོ་སྒྲོག་པར་གྱུར། ཕྱོགས་རྣམས་ཀུན་ཀྱང་དྭངས་ཤིང་གསལ་བར་སྣང་། སྟོན་ཀའི་དུས་བཞིན་ཉི་མ་གསལ་བར་སྣང་། ཙན་དན་ཕྱེ་མས་བསྒོས་པའི་མེ་ཏོག་རྣམས། ནམ་མཁའི་ནང་ནས་ལྡིང་ཞིང་འབབ་པར་གྱུར། སྐྱེས་བུ་ཡིད་དུ་འོང་བ་བདེ་བ་ལྡན། འགྲོ་བ་རྣམས་ནི་ཡིད་ཀྱིས་དགའ་བར་གྱུར། འབྱུང་པོ་མཐུ་ཆེན་ངོ་མཚར་གྱུར་པ་རྣམས། ཡིད་ནི་རབ་ཏུ། ཡིད་ནི་རབ་ཏུ་དགའ་བར་ཁྱབ་གྱུར་ནས། དཔལ་མཆོག་ཁྱོད་ལ་ཕྱག་འཚལ་ལོ། པདྨའི་སྤྱན་ནི་དཔལ་ལྡན་སླར་རྒྱས་པ། ཁྱོད་ཀྱིས་འགྲོ་བ་མགོན་བྱེད་བགྱིས་པ་ལེགས། ཨེ་མ་ཧོ་བསོད་ནམས་ཚོགས་ནི་དོན་ཡོད་པ། རིང་ཞིག་ལོན་ནས་ཁྱོད་ཀྱིས་བྱིན་གྱིས་རྒྱས། དེ་ནས་བརྒྱ་བྱིན་གྱིས་ལེགས་སོ་ལེགས་སོ་ཞེས་བྱ་བས་དེ་མགུ་བར་བྱས་ནས་ཡང་སྨྲས་པ། རྒྱལ་པོ་ཁྱོད་ཀྱི་བསམ་པ་དག་པ་ནི། ང་ཡིས་སྔ་ནས་མི་ཤེས་མ་ཡིན་ཏེ། རྒྱལ་པོ་ཁྱོད་ཀྱི་མིག་དེ་ཉིད་ནི། བྱང་ཆུབ་སེམས་དཔའ་བློན་པོ་ཆེན་པོ་རྣམས་དང་། རྗེས་སུ་འབྲང་བ་རྣམས་དང་། ཕོ་བྲང་འཁོར་གྱི་མི་རྣམས་ཡ་མཚན། ནང་ན་འདུག་སྟེ། འཁོར་གྱི་ནང་ན་འདུག་སྟེ་དགའ་བ་ལྟ་བའི་ཕྱིར་ལྷག་པའི་བློན་པོ་ལ་སོགས་པ། བྲམ་ཟེ་དང་ཕོ་བྲང་གི་བྲམ་ཟེ་དང་། ཕོ་བྲང་འཁོར་གྱི་མི་ཡ་རབས་རྣམས་ལ་དེ་ལྟར་བདག་གིས་ཉམས་སུ་མྱོང་བའི་ཆོས་བཤད་དེ། རབ་ཏུ་ཆོས་བཤད་དེ། རབ་ཏུ་སྦྱིན་པའི་བསོད་ནམས་ལས་གྱུར་པའི། ལྷ་ཡི་མཐུ་ལྡན་ང་ཡི་མིག་མཐོང་ནས། དེ་ཆོ་འཕྲུལ་སྨོན་ལམ་ཚོགས་པའི་དགུ་སྟོན་གྱི་མཛད་སྒོའི་དྲན་རྟེན་གྱི་ཕྱག་རྟགས་དེ་ནས་སུ། སྟོད་ཐུང་རིགས་འདི་དེ་མང་པོ་ཞེ་པོ་ཅིག་འདུག་རྣམ་པ་ཚོ་གཟིགས་ག་ཕེབས་ཤོག་ད་འདི་ཕྱག་ན་པདྨོ་ཟེར་དུ་བསྐྱོད་གནང་ཤག་འདི་རྒན་ལགས་འགྲེལ་བཤད་ཅིག་སྐྱོན་གྱི་གནང་དང་། ལགས་སོ། ད་ལྟ་དེ་ཕྱག་རྟགས་འདི་ཟླ་ཉིན་ང་ཚོ་ཆོ་འཕྲུལ་སྨོན་ལམ་གྱི་གོ་སྟོན་གནང་རོགས། ཨ་ནི་མི་ཚོས་ཕྱག་རྟགས་འདི་འདྲ་དྲན་རྟེན་བཟོས་ན་ཡག་པོ་འདུག་ཨ་ནི་ད་ལོ་ང་ཚོས་བཟོས་པ་རེད། འདི་བྱས་ནས་ད་སྤྱིར་བཏང་ཚོང་ཁང་ཟེར་ནས་ད་འདི་ག་རེ་ཟེར་བ་རེད། ཚོང་དམིགས་བསལ་མ་རེད། འདི་དྲན་རྟེན་རང་ཆེད་དུ་མི་མང་ལ་འདི་ཇོ་ལགས་འདི་འདྲའི་རེ་རེའི་རྒྱུ་ཆ་ཡག་པོ་བྱས། ཨ་ནི་བཟོ་ལྟ་དེ་དེང་དུས་འདི་དར་སོ་ཡོད་པ་བྱས། ཨ་ནི་འདི་ཚེར་ཡོད་པ་ཡང་། འདི་ཅ་ལག་འདི་བརླག་འགྲོ་དོགས་ཚེར་མེད་ན། རེད་རེད། ནང་ལོགས་ལ་པོ་ཀེ་ཊི་ཡོད་རེད། འདི་འདྲའི་ཆ་བཞག་ན་ཚོན་མདོག་ཁ་ཤས་ཡོད་རེད། འདི་ནག་པོ་ཡོད་རེད། ཨ་ནི་རྒྱ་སྨུག་འདི་འདྲ་ཡོད་རེད། དེ་ནས་སྟོད་ཐུང་མང་པོ་ཅིག་འདུག་བ་དེ། ལགས་འོང་། ཊི་ཤར་འདི་ཚོ་ཨ་ནི་སྤྱིར་བཏང་ད་ལྟ་སྟོད་ཐུང་དེ་ག་རེ་ཞུ་རེད་ད། ཚོན་མདོག་འདི་འདྲ་པོ་བྱས་ན་རྒྱ་སྨུག་རེད་བ། རེད་རེད། རྒྱ་སྨུག་ང་ཚོས་ཊི་ཤར་འདི་ཚོ་སའི་ཛི་དང་ཨ་ནི་རྒྱུ་ཆ་ག་རེ་དགོས་ཀྱི་ཡོད་མེད་དེ་ཚོ་ཕྲུ་གུ་ལོ་གཞོན་པ་ཚོ་ལ་སྐད་ཆ་དྲིས། ཁོ་རང་ཚོ་གི་དགའ་མོས་བྱེད་ཡས་ཀྱི་ཅ་ལག་འབྱོར་བ་དེང་སང་ད་ཅ་ལག་སྤུས་དག་པོ་བཏང་ཡོད་རེད། ཚོན་མདོག་དང་རྒྱུ་ཆ་དང་། དེ་ཀོ་ཊོན་100%ཀོ་ཊོན་རེད། སྤུས་དག་པོ་བཏང་ཡོད་རེད། ཁ་སང་དྲན་རྟེན་ཆེད་དུ་ད་དུས་ཚོད་མང་པོ་ཉར་ཐུབ་ཡས་ཆེད་དུ། ཚོན་མདོག་ཁ་ཤས་རང་ཡོད་པ་འདྲ་རེད། ཚོན་མདོག་ཁ་ཤས་ཡོད་རེད། རྒྱ་སྨུག་དེ་ཡོད་རེད། ནག་པོ་ཡོད་རེད། དཀར་པོ་ཡོད་རེད། ཨ་ནི་འདི་ལོ་གོ་འདི་ཕྱག་ན་པདྨོ་ཟེར་དེ་སྐྱབས་མགོན་རིན་པོ་ཆེ་གི་ཕྱག་ན་པདྨོ་ང་ཚོ་དུས་ཚོད་མཚན་ཁུར་གྱི་ཡོད་པ་བྱས། ཨ་ནི་གོ་སྟོན་གྱི། དྲན་རྟེན། དྲན་རྟེན་གྱི། རྒྱལ་བའི་དགུ་སྟོན་ཟེར་བྲིས་འདུག་བ། 90འཁོར་ཡ་ག་ཅིག་རྒྱལ་བའི་དགུ་སྟོན་རེད་བ། རྒྱལ་བའི་དགུ་སྟོན། ད་སྐྱབས་མགོན་རིན་པོ་ཆེ་སྐུ་པར་རིན་པོ་ཆེ་བཞག་བྱས་ན་ཡང་ཡག་པོ་མི་འདུག་རེད་རེད། ཨ་ནི་ང་ཚོ་དེ་གོམ་ཡོད་ཤོད་ཡ་ད། རེད་རེད། འདི་ནང་བཏང་བྱས་པ་རེད་བ། རེད་རེད། དེ་མེད་པ་བཟོས། ཨ་ལས་ཚོན་མདོག་ནག་པོ། ཚོན་མདོག་རྒྱ་སྨུག་བྱས་དཀར་པོ་བྱས་ནག་པོ་བྱས་འདུག་བ། ནག་པོ་བྱས། ཨ་ལས། བེག་ལ་དུ་བ་ལས་ཡོད། ཨ་ལས། བེག་ལ་འདི་ཚོ་ད་ཁ་ཅིག་ཡང་སྐུ་ཞབས་ལ་དེ་འདྲ། འདི་པ་ཚོ་ལ་ཚོན་མདོག་སྣུམ་པ་རེད་པ་འདྲ། འོ་དོ་དོ། ཁྱེད་ད་དགེ་འདུན་པ་ཟེར་མི་འདུག་དེང་སང་འདི་སྣུམ་པོ་ཁེ་ཉེ་མང་པོ་འདུག་བ། རེད་རེད། འདི་བསྣམས་མཁན་མང་པོ་འདུག་རེད་རེད། ཁོང་ཚང་མས་དགའ་པོ་བྱེད་ཀྱི་འདུག་རེད་རེད། རྒྱུ་ཆ་མཁྲེགས་པོ་རེད་ཞེས་འདི་དགའ་པོ་བྱེད་ཀྱི་འདུག་ད་འདི། ད་འདི་འདི་རེད། གོ་སྟོན་གྱི་དྲན་རྟེན། སྐྱབས་མགོན་རིན་པོ་ཆེའི་གོ་སྟོན་གྱི་དྲན་རྟེན་གྱི་ང་ཚོ་ད་ལོ་གོ་སྟོན་ལ་གཟེངས་རྟགས་སྐུ་མདུན་རྟགས་མ་ཡང་ཕུལ་བར། ཨ་ལས་ལས། དེ་གི་འདྲ་བཤུས། འདྲ་བཤུས་རེད། ཨ་ལས། དེ་མི་མང་ཚོ་ལ་དྲན་རྟེན་ཡོད་ཆེད། ཨ་ལས་ལས། སྐུ་མདུན་འདི་ག་ཚོད་རེད་གཅིག་ལ། གཅིག་རྒན་ལགས་ད་ལྟ་འདི་རེད། དེ་ལ་ བོག་སི་ཡོད་པ་ཅིག་འདུག་ཨ་ལ། སྒམ་ཆུང་ཡོད་པ་དེ་སྒོར་མོ་35་བྱས། ཨ་ལས་ལས། སྒམ་ཆུང་མེད་པ་དེ་30་ཐམ་པ་རེད། ཨ་ལས་སྒམ་ཆུང་མེད་པ་དེ་འདུག་ཡང་ཁ་ཅིག་སྒམ་ཆུང་དེ་ཕར་ཚུར་བསྣམས་དུས་ཙམ་པ། རི་ཁུག་ནང་བླུགས་ཡ། ལྗིད་ཁོག་དང་དེ་འདྲ་བསྣམས་བདེ་པོ་ར་ཅིག་བྱས། ཐག་རིང་པོ་བསྣམས་མཁན་དེ་འདྲ་འདུག་ཨ་ལས་ལས། འོ་འདི་འདྲ་བྱས་ནས་ད་སྒམ་ཆུང་མེད་པ་དེ་ལ་30་དང་སྒམ་ཆུང་ཡོད་པ་དེ་30་ཟེར། ལགས། དེ་ནས་ང་ཚོ་མོག་དེ་འདྲའི་པི་རིན་བྱས་ཡོད་རེད། དེ་སྐུ་མདུན་གྱི་བཀའ་སློབ་བྱས། འདི་ནས་གོ་དོན་གྱི་མཚོན་རྟགས་ཡོད་རེད། གོ་དོན་མཚོན་རྟགས་དེ། ལགས། མོག་དེ་འདྲའི་སྣ་ཁ་ད་བཀའ་སློབ་མེད་ལ་ཁ་མི་འདྲ་བཞི་དུ་ཡོད། ནས་ཡང་ཕོར་པ་འདུག་བ། ལགས། ཞོར་ལ་ད་དེ་བཀྲ་ཤིས་རྟགས་བརྒྱད་ཡོད་པའི་ཤིང་གི་ཕོར་པ་རེད། ཤིང་རང་རེད། ཕལ་ཆེར་སོག་པོས་བཟོས་པ་ཡིན་ས་རེད་ལགས། ཨ་ལས་ལས། དེ་པི་རིན་དེ་ཡག་པོ་འདུག་འདུག་འདུག་ལགས། རྒྱུ་ཆ་སྤུས་དག་པོ་འདུག་ལགས་སོ། དེ་ད་ནི་སྐུ་ཞབས་ཚོ་ཡང་ཚོགས་པོ། འོ་འདུག་ཚོགས་པོ། ཚོགས་པོ་མང་ཆེ་རྫོགས་ཚར་རེད། ལགས། ཨ་ནི་དེ། བཀྲ་ཤིས་ཞོལ་པ་གི། ཨོ་བཀྲ་ཤིས་ཞོལ་པ། ཁ་མ་དང་གཉིས། དེ་བཙོང་ཡ་རེད་བ། ལགས་རེད་ལགས། ཨ་ལས་ལགས། ད་དེ་གའི་དེ་ཚང་མ་ལ་ཁེ་བཟང་ཞེ་དྲག་ཡོད་མ་རེད། ལགས་སེ། ད་ཏིས་ཏིས་ཞལ་འདེབས་ཡོང་ཡའི་ཆེད་དུ་རེད་བ། ད་དེ་ཕྱག་ལས་གནང་མཁན་ད་དེ་འདྲ་མང་པོ་དང་བླངས་ཕེབས་ཡོད་རེད་བ། རེད་རེད། འདི་ད་ག་ཁོ་རང་ཚོ་ཚང་མ་དང་བླངས་རེད། རེད། ཡིན་ནའི་འདི་གི་ད་ཁེ་བཟང་ག་ཚོད་བྱུང་བ་དེ་ཚང་མ་ད་ལོ་གོ་སྟོན་གྱི་ཐུགས་སྤྲོ་ཆེན་པོ་ཡོད་རེད་བ། འགྲོ་སོང་ཆེན་པོ། རེད་རེད། འོ་འདི་གའི་དེ་ཕུལ་ཡས་རེད། ལགས་སེ། ཡིད་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་གི་ཁྱེད་ཚོ་སེམས་ཅན་གྱི་ངོ་བོ་ཟེར་མཚན་ཉིད་ཅིག་ཀྱང་ཡོད་པ། ཁོ་ནས་ཨ་ནི་དེ་དང་དེ་ནི་མདོ་ཞིག་ནི་རྒྱུན་དང་ལྡན་པའི་སྒོ་ནས་ཆོས་ཟེར། དམིགས་པ་འདི་རེད་བ། དམིགས་པ་འདི་དེ་དང་དེ་ནི་ཟེར་དུས། འདི་ལ་བྱ་ཐབས་མང་པོ་ཡོད་རེད། འདི་ལ་དུས་ང་ཚོ་ཡུམ་ངེས་པ་དང་ཡོད་པ་དང་ལ་བརྟེན་པ་དེ་བཞིན་དུ་ཡུམ་བར་མའི་སྐབས་དུ་ཡང་ཉི་ཁྲི་རེད་བ། ཉི་ཁྲིའི་སྐབས་དུ་ཡང་ཨ་ནི་དེ་ལ་བརྟེན་པ་ཡིན། དེ་དང་དེ་ནི་མདོ་བཞིན་དུ་དུས་དང་ལྡན་པའི་སྒོ་ནས་ཆོས་ཟེར་དུས་ད་ག་སེམས་ཅན་དེ་རེད་བ། ཡུམ་ཉི་ཁྲིའི་སྐབས་སུ་བསྟན་པ་དེ་བཞིན་དུ། 8000་པ་དང་འབུམ་ཁ་དུ་ཡང་། དམིགས་པ་དེ་དམིགས་པ་དེ་དམིགས་པ་དེ་ དམིགས་པ་དེ་རེད། སེམས་ཅན་གྱི་ད་དམིགས་པ་དེ་ག་རེ་ལ་བཞག་ཡིན་ཟེར་ན། དམིགས་པ་ཇི་ལྟར་སེམས་ཅན་ལ་སེམས་ཅན་གྱི་ངོ་བོ་དེ་དམིགས་པ་ཞེས་འདུན་པ་གཉིས་ཡོད་རེད། འདུན་པ་གཉིས་དེ་རེད། ད་གཞན་དོན་དོན་གཉེར་གྱི་འདུན་པ་དང་རང་དོན་དོན་གཉེར་གྱི་འདུན་པ་ཟེར་གཅིག་ཡོད་རེད། འོ་དེ་རེད། འདུན་པ་དང་གཞན་དོན་དོན་གཉེར་གྱི་འདུན་པ་ཟེར་ཏེ། ད་ག་ལ་སེམས་ཅན་དེ་ལ་འདི་ལྟར་རོ། ག་ལ་སྐབས་ཀྱི་སེམས་ཅན་དེ་ཁོང་ཚོ་སེམས་ཅན་རེད་བ། ད་ཇི་ལྟར་སེམས་ཅན་དེ་ལ་ད་དོན་དག་སེམས་ཅན་དང་སེམས་ཅན་གཉིས་ཀྱི་ཡོད་རེད་ཟེར་བ། ད་དེ་ན་གི་ད་ལྟ་རྣམ་པ་གཅིག་དེ་ལ། ད་ལྟ་དེ་ལ་གང་ལྟར་གཅིག་དེ་ལ་ད་ལྟ་ཀུན་རྫོབ་སེམས་དེ་ཨ་ནི་འདུན་པ་གཉིས་ལྡན་གྱི་སེམས་ཟེར་བ། ཨོ་རེད་རེད། ད་འདུན་པ་གཉིས་ལྡན་གྱི་སེམས་ཟེར་དེ་ཨ་ནི་འདུན་པ་གཉིས་ལྡན་ད་རང་དོན་དོན་གཉེར་འདུན་པ་དང་གཞན་དོན་དོན་གཉེར་འདུན་པ་གཉིས་ལ་བྱ་བ་རེད་པ། ད་ཁོ་ལ་འདུན་པ་གཉིས་ལྡན་གྱི་སེམས་ཟེར་བ་དེ་ག་རེ་རེད། ཁོ་རང་ལ་སེམས་ཅན་དེ་གཞན་དོན་དོན་གཉེར་འདུན་པ་དང་རང་དོན་དོན་གཉེར་འདུན་པ་གཉིས་ཀ་ཨ་ནི་ཁོ་མཚུངས་ལྡན་ཡིན་ན་མི་འདུག་གྲོགས་སུ་ཡོད་པ་ཅིག་ལ་བཞག་གི་ཡོད་དེ་ཡང་དེ་ལོགས་སུ་རེད། དེ་རེད་བ། ད་འདུན་པ་ནང་ལ་རང་གཞན་དོན་དོན་གཉེར་གྱི་འདུན་པ་དེ་ཁོ་རྒྱུ་ལ་ཡང་འགྲོ་དགོས་རེད་བ། སེམས་ཅན་དང་སེམས་ཅན་དང་མཚུངས་ལྡན་རེད། ད་མ་ཡིན་པ་དང་ཟེར་བ་གང་ལྟར་སེམས་ཅན་དེ་ཨ་ནི་སེམས་ཅན་དེ་ལ་